ད་སྐུ་ཚེ་མཐའ་མཇུག་གི་མཛད་པ་གི་སྐོར་ནས་ཁ་ཤས་ཀྱི་ངོ་སྤྲོད་ཞུ་རྒྱུ་ཡིན། དེ་ནས་དེ་འདྲ་ཡིན་དུས་ད་གོང་ནས་ཞུས་པ་ནང་བཞིན་གྱི་ཁོང་བོད་དུ་སྔ་ཕྱི་གཉིས་ཕེབས། དེ་ནས་དེ་མཚམས་ནས་ཐེ་ཝན་ལ་ཕེབས། དེ་ནས་ཚུར་ཡང་སིང་ག་པོར་ཕེབས་ནས་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་དེ་ཕྱག་བཏབ། ད་དེ་འདྲའི་བྱས་ཟིན་པའི་འོག་ལ་དེ་ནས་ཕྱི་ལོ་2009ལོ་དགུན་ཁ་གི་དུས་སུ་བལ་ཡུལ་ནས་བརྒྱུད་དེ་རྒྱ་གར་ལ་ཕེབས་ཡོད་ས་རེད། དེ་ནས་རྒྱ་གར་ལ་ཕེབས་ནས་སྒྲོལ་མ་ཕོ་བྲང་གི་ནང་དུ་ཉིན་ཤས་ཀྱི་རིང་ལ་སྐྱབས་མགོན་གོང་མ་ཡབ་སྲས་རྣམས་དང་ལྷན་དུ་སྐུ་ལྷོད་པོ་བྱས་ནས་བཞུགས་གནང་། ད་དེའི་སྐབས་སུ་གོང་མ་རིན་པོ་ཆེ་གི་སྐུ་མདུན་ནས་ཁོང་གི་ཚེ་དབང་ཅིག་ཀྱང་གསན་བཞེས་མཛད་པའི་ལོ་རྒྱུས་ཡོད་རེད། དེ་ནས་དེ་ན་བཞུགས་ཟིན་པའི་འོག་ལ་ཕོ་བྲང་ནས་ཕར་ས་སྐྱ་མཐོ་སློབ་ཏུ་ཆིབས་བསྒྱུར་བསྐྱངས་དུས། མཐོ་སློབ་ནས་བཞུགས་ཡོད་པའི་མཁན་པོ་ཐམས་ཅད་དང་སློབ་མ་དང་མཁན་སློབ་ཡོངས་ནས་ཕེབས་བསུ་གཟབ་རྒྱས་བྱས། སྐབས་དེ་དུས་མཁན་རིན་པོ་ཆེ་ལ་མཐོ་སློབ་ཀྱི་མཁན་སློབ་ཡོངས་ཀྱིས་ཁོང་ཚོ་ལ་ཆོས་འབྲེལ་ཅིག་གནང་དགོས་ཟེར་ནས་གསོལ་འདེབས་ཞུས་ཡོད་ས་རེད། དེ་ནས་མཁན་རིན་པོ་ཆེ་གི་ཞལ་ནས་ད་དེ་འགྲིག་རེད་ཟེར་ན་ཡང་ངས་མདོ་སྡུད་པ་འདོན་དགོས། དེ་ཡིན་དུས་རེ་ནས་ད་དང་དཔེ་བལྟས་ཀྱང་ཟེར་ལྟ་དགོས་བསམ་ཁོང་གིས་དེ་འདྲ་གསུངས་ཡོད་ས་རེད། དེ་ནས་དེ་ཟེར་ཡོང་དུས། སྐབས་དེ་དུས་མཐོ་སློབ་ཀྱི་ལས་ཐོག་མཁན་པོ་དེ་མཁན་རིན་པོ་ཆེ་རྒྱ་མཚོ་མཆོག་རེད། དེ་རྒྱ་མཚོ་གི་དགོངས་པ་ལ་ད་མདོ་སྡུད་པ་འཆད་ཁྲིད་གནང་དགོས་ན། དུས་ཚོད་ཉིན་ཤས་ཅིག་ལ་འགོར་འགྲོ་གི་རེད། དུས་ཚོད་མང་པོ་ཅིག་ལ་འགོར་འགྲོ་གི་རེད། དེ་འདྲ་ཡིན་དུས་དེ་ནས་གཟིགས་སྐོར་གྱི་དུས་ཚོད་དེ་ཐུང་ཐུང་ཅིག་མ་གཏོགས་མེད་པ་ཆགས་ཡོང་དུས། ད་ས་སྐྱ་གི་གདན་ས་ཁག་དང་། དེ་བཞིན་དུ་དེ་ནས་ཚོགས་སྡེ་གཞན་དག་གིས་ཀྱང་ཁོ་ཚོ་གི་གདན་ཞུ་གི་དུས་ཚོད་དུ་མང་པོ་ཐོབ་མ་སོང་ཟེར་ནས། དེ་ནས་ལས་དོན་འདྲ་བཟོ། ད་དེ་འདྲའི་བཟོ་འོང་གི་རེད་དགོངས་ཡོད་ས་རེད། དེ་ནས་དེ་དགོངས་ཏེ་ད། མདོ་སྡུད་པ་ལས་ཀྱང་ལམ་ཟབ་སེམས་མ་ཞིག་གསུང་དགོས་ན། ཟེར་ནས་ཡང་མཁན་རིན་པོ་ཆེ་ལ་དེ་འདྲའི་ཞུས་ཡོང་། མཁན་རིན་པོ་ཆེ་དེ་ཡང་ཞལ་བཞེས་གནང་། དེ་འདྲའི་ཟེར། དེ་ནས་སྐབས་དེ་དུས་མཁན་རིན་པོ་ཆེ་གིས་ད་མཐོ་སློབ་ཏུ་བཞུགས་འདུག་དུས་ལ་ཕྱི་དྲོ། རྩོད་ར་རྩོད་པ་རྒྱག་ས་དང་དམ་བཅའ་ཚོགས་ས་ད་དེ་ཚོ་ལ་གཟིགས། གཟིགས་སྐོར་གནང་པའི་སྐབས་དེ་ནི་ཁོང་གི་ཞལ་ནས་ཅི་གསུངས་ཟེར་དུས་ད། དེ་སྔ་ཡིན་ན་མཐོ་སློབ་ཏུ་དཔེ་ཁྲིད་ཟེར་ནས་སྡོད་པའི་སྐབས་སུ། ཁོང་ངོ་ཤེས་པ་དེ་འདྲ་ཅིག་འོང་དུས། དེ་མི་དེ་གིས། མཐོ་སློབ་ཀྱི་གནས་ཚུལ་ཆ་ཚང་དེ་མཐོང་ཚར་དུས། ད་དུང་ས་སྐྱ་པའི་བསྟན་པ་ཉམས་མི་འདུག་ཟེར་ནས་དེ་འདྲའི་བཤད་མྱོང་ནི་རེད། དེ་ནས་དཔེ་དེ་བཞིན་དུ་ད་དེ་རིང་ཁྱེད་ཚོ་གི་ཆོས་ར་གི་ནང་ནས་རྩོད་པ་གནང་སྟངས་དང་དམ་བཅའ་ཆེན་པོ་ཚོགས་སྟངས་སོགས་མཇལ་ཡོང་དུས། ད་དུང་རྩོད་པའི་བསྟན་པ་དེ་ཉམས་མི་འདུག་ཟེར་ནས། ཐུགས་མཉེས་མཉེས་བྱས་ནས་བཀའ་མོལ་གནང་པ་གི་ལོ་རྒྱུས་དེ་འདྲ་ཡོད་རེད། དེ་ནས་མཐོ་སློབ་ཏུ་ད་མཚན་གཅིག་ལ་ཞལ་བཞུགས་མཛད་དེ་སེམས་ཉིད་མའི་གཙུག་ལག་ཁང་ལ་ཕེབས་འོང་ནས་མཁན་སློབ་འདུས་སྤྱི་ལ་ལམ་ཟབ་ཀྱི་བཀའ་ཁྲིད་རྒྱས་པ་མཛད། དེ་ནས་གསུང་ཆོས་མཇུག་གྲུབ་པ་དང་མཉམ་དུ་ཞལ་ནས་ཁོང་གིས་བཀའ་སློབ་གནང་དུས། དཔལ་ལྡན་ས་སྐྱ་པའི་སྔོན་གྱི་འདས་པའི་ལོ་རྒྱུས་ལ་བསམ་ན་ད་ཀུན་མཁྱེན་གོ་རམས་པ་ཡིན་ན་རེད། པཎ་ཆེན་ཤཱཀྱ་མཆོག་ལྡན་ཁོང་རྣམ་པ་ཟབ་དོན་གྱི་རྣལ་འབྱོར་པ་ཆེན་པོ་རེད། རེད་དེ་བསྟན་པའི་རྒྱལ་མཚན་ཡར་སྒྲེང་བའི་སླད་དུ་ལ་འདི་ནི་མཐུ་ཆེན་ཟབ་མོ་ཅི་ཡང་མེད་པའི་སྒོ་ནས། ད་ཆ་ཆེན་དུ་དེ་ཚོ་དམིགས་བསལ་གང་ཡང་མེད་པའི་ཐོག་ནས། དེ་ནས་བཤད་གྲྭ་བཙུགས་ཏེ་འཆད་ཉན་གྱི་ཁུར་ཆེན་པོ་ཅིག་དང་དུ་བླངས། དེ་འདྲ་བྱས་ནས་རྒྱལ་བའི་བསྟན་པ་འཛིན་ཡོད་རེད། ད་དཔེ་དེ་བཞིན་དུ་ང་ཚོ་གི་མཐོ་སློབ་འདི་ཡང་འཛམ་གླིང་འདི་ན་ལ་ས་སྐྱ་པའི་བཤད་གྲྭ་ཕལ་མོ་ཆེ་ནུབ་ནས་བསྟན་པའི་རྒྱུན་ཧ་ཅང་ཉག་ཕྲ་བ་གྱུར་པའི་སྐབས་སུ་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་གིས། དེ་ནས་མཐུ་སྟོབས་ཀྱི་གོ་ཆ་བཙན་པོ་དགོས། དེ་ནས་དེ་བཞིན་དུ་ཁོང་གིས་ཁྲོ་གསལ་གྱི་བཀའ་སློབ་ལམ་སྟོན་གཞི་བཟུང་གི་ཐོག་ནས་འདི་འདྲ་ཅིག་ཚུགས་ཐུབ་ལེ་རེད། དེ་ནས་དང་པོ་ནས་ཡིན་ན་ད་གཟིམ་བདག་ཏུ་དེ་སོགས་དང་ཕྱི་འཚོ་བའི་ཆ་རྐྱེན་གང་ཅིའི་ཐད་ནས་འཛོམས་པོ་ཟེར་ནས་གྲ་རྒྱས་ཕུན་སུམ་ཚོགས་པ་དེ་འདྲ་ཞིག་རྩ་བ་ཉིད་ནས་བཙུགས་ཐུབ་ཡོད་མ་རེད། ཡིན་ན་ཡང་བསྟན་པ་ལ་ཕན་ཐོགས་ཧ་ཅང་ཆེན་པོ་སོང་ཡོད་རེད་གསུངས་རེད། དེ་ཁྱད་པར་དུ་ལོ་མང་པོ་གི་རིང་ལ་མདོ་སྔགས་ཀྱི་ཆོས་རྒྱུན་མ་ཆད་པ་ཟེར་ནས་གདན་ས་འདི་ཧ་ཅང་གི་དེ་གནད་འགག་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཁོང་ས་བལ་ཡུལ་ནས་ཐག་རིང་ཐུང་ལ་མ་ལྟོས་པར་འདི་ན་གནས་སྐོར་ལ་ཡོང་བ་ཡིན་ཟེར་ང་ད་དེ་འདྲའི་བཀའ་སྩལ་ཡོད་རེད། ད་སྐབས་དེ་དུས་མཐོ་སློབ་ཀྱི་འཛིན་གྲྭ་གི་ཁང་དང་དཔེ་མཛོད་ཁང་གསོ་ཐབས་ཁང་སོགས་དང་ཁོར་ཡུག་ཆ་ཚང་ལ་ཞིབ་འཇུག་མཛད་ཞིབ་གཟིགས་མཛད། དེ་བཞིན་དུ་སློབ་གཉེར་བ་ནང་ཁུལ་གྱི་ཅ་དངོས་འདྲ་མི་འདྲ་རྫས་ཚ་རྫས་ཚ་ཉོ་ས་གི་ཚོང་ཁང་ཆུང་ཆུང་ཞིག་ཡོད་རྒྱུ་དེ་ཡང་ཡར་རྒྱས་བཏང་ནས་ཚོང་ཁང་ཆེན་པོ་བཟོ་དགོས་རེད་གསུངས། མ་ཚད་པར་དགུན་ཁ་གནམ་གཤིས་ཧ་ཅང་གྲང་དེ་འདྲའི་སྐབས་སུ་སློབ་གཉེར་བ་ཐམས་ཅད་ཀྱི་གཙང་སྦྲ་དང་འཕྲོད་བསྟེན་ཡག་པོ་ཡོང་མ་རེད་གསུངས། དེ་གི་ཆེད་དུ་ལ། དེ་ནས་ཉི་འོད་ཀྱི་ཆུ་ཚ་པོ་བཟོ་ཐུབ་པའི་གི་འཕྲུལ་ཆས་དེ་འདྲ་འཛུགས་དགོས་རེད་གསུངས་ནས་མ་དངུལ་གནང་། འོ་ད་དེ་འདྲའི་བྱས་ནས་སློབ་མ་ཚོ་ལ་དཔེ་ཐུགས་ཁུར་དང་བདག་གཅེས་གནང་བསྡད་པའི་ལོ་རྒྱུས་ཡོད་རེད། དེ་ནས་རྔོག་གཡའ་བ་མཆོད་རྟེན་དུ་ཕེབས་ཏེ་བླ་བྲང་ཁག་ཡིན་ན་འདྲ། རྔོག་དགོན་གྱི་གཙུག་ལག་ཁང་དང་ཁང་དེ་དེའི་ནང་དུ་ཕེབས་ནས་དེ་ན་འདུས་པའི་གི་མཁན་སློབ་བླ་གྲྭ་ཐུན་མོང་ལ། བྱམས་པ་བཞི་སྦྲགས་གཙོ་བོ་གྱུར་པའི་ཆོས་འབྲེལ་མཛད་ནས་གཙུག་ལག་ཁང་དུ་དེ་ནས་མཆོད་མཇལ་དང་དགོན་པའི་ཁོར་ཡུག་ཧྲིལ་པོ་ལ་གཟིགས་སྐྱོང་གནང་། དེ་འདྲ་མཛད་ཡོད་ས་རེད། ད་དེ་ནས་རིམ་བཞིན་དུ་དེ་ནས་རྫོང་པ་ཀུན་དགའ་རྣམ་རྒྱལ་གྱི་སྲས་ཀྱི་གདན་ས་གངས་དཀར་ཆོས་སྡེ་གི་འདུས་པ་སྤྱི་ལ་བྱམས་པ་བཞི་སྦྲགས་ཀྱི་བཀའ་ཆོས་དང་། དེ་བཞིན་དུ་ར་རྫ་སྤུར་དང་ཉེ་བའི་རི་འདབས་སུ་ཡོད་པའི་གངས་དཀར་ཆོས་སྡེ་ཡི་མཚམས་ཁང་དུ་དེ་ནས་ཆིབས་བསྒྱུར་མཛད་ནས་བཀའ་སློབ་སྩལ། དེ་ནས་དེ་བཀའ་སློབ་སྩལ་བའི་གི་སྙིང་པོ་འདྲ་བོ་དེ་ལ། ད་མཚམས་པ་ཚོ་མཚམས་ལ་བཞུགས་རྒྱུ་དེ་གཙོ་བོ་སྔགས་ཀྱི་གྲངས་གསོག་རྒྱུ་ཁོ་ན་ཟེར་རྒྱུ་དེ་ནོར་འཁྲུལ་རེད་འདུག་གསུངས་པའི་ཁོང་གིས། དེ་ནས་བསྙེན་པ་སོགས་གྲངས་གསོག་རྒྱུ་སྒོམ་རྒྱག་དགོས་ཀྱི་འདུག་ཟེར། དེ་ནས་དེ་ཡིན་དུས་དེ་ན་ལས་སྒོམ་རྒྱག་དགོས་སོགས་ཀྱི་སྐོར་གྱི་བཀའ་སློབ་གནང་བ་དང་། ད་དེ་ལས་གཞན་ཡང་ས་སྐྱ་ཆོས་སྒར་དང་། དེ་ནས་སྤོ་བ་ལ་ས་སྐྱ་མ་རྒན་བཤད་གྲྭ་ལ་སོགས་པ་ད་དེ་ཚོ་ལ་ཕེབས་ནས་འདུས་པ་སྤྱི་ལ་བློ་སྦྱོང་དོན་བདུན་མའི་ཆོས་འབྲེལ་རྒྱ་ཆེན་པོ་མཛད། དེ་བསྟན་པ་རིན་པོ་ཆེ་ཡུན་དུ་གནས་དགོས་ན་ད། ནང་ཆོས་སློབ་གཉེར་བཟོ་རྒྱུ་དེ་ཧ་ཅང་གལ་ཆེ་ཡིན་པ། དེའི་རྒྱུ་མཚན་གྱིས་ཚང་མ་གིས་བརྩོན་འགྲུས་ཆེན་པོ་བྱས་ནས་ནང་ཆོས་སློབ་གཉེར་བྱེད་དགོས་ཀྱི་སོགས་ལ་དེ་འདྲའི་བཀའ་གནང་། བཀའ་སློབ་གནང་ནས་དེ་ནས་ཁོང་དེ་ཚོ་ཟེར་ནས། གནས་སྐོར་ལྟ་བུ་ཅིག་ལ་ཕེབས་ཡོད་ས་རེད། དེ་ནས་ད་ཁོང་རིམ་བཞིན་སྐུ་སྙུང་བའི་གི་ཚུལ་བསྟན་པའི་འགོ་ཚུགས། དེ་ནས་སྔན་ཆད་ཡིན་ན་སྤྱིར་བཏང་མཁན་རིན་པོ་ཆེ་ནམ་ཡང་སྐུ་གཟི་མདངས་ཤིན་ཏུ་རྒྱས་ཤིང་ཀུན་གྱིས་ཀྱང་མཇལ་འདོད་མཇལ་སྤྲོ་བ་དེ་འདྲ་ཞིག་ཡོད་ད། ཡིན་ནའང་སྔ་མོ་མཐོ་སློབ་ལ་བཞུགས་འདུག་པའི་སྐབས་སུ་ཁོང་ལ་དབུ་མཛད་ཚར་གྱི་སྙུང་གཞི། དབུ་ལ་མཛད་ཚར་སྙུང་གཞི་ཕྲན་བུ་ཅིག་ཡོད་བསྡད་པ་ཅིག་རེད། དེ་ཕྱིས་སུ་བལ་ཡུལ་ལ་ཕེབས། སྙུང་གཞི་དེ་ཚོ་ཡང་ཡག་ཡག་མོ་དྲག་དེ་ནས་ལོ་ཁ་ཤས་ཀྱི་རིང་ལ་སྐུ་གཟུགས་དེ་ཚོ་དཔེ་མི་སྲིད་པའི་བདེ་ཐང་ཡིན་པ། དེ་འདྲ་རེད། ཡིན་ན་ཡང་ད་ཉེན་རྟོག་རྒྱ་མིའི་བཅུ་མེད་བརྒྱད་ཚ་གི་ཐོག་ནས་ཁོང་གི་ཕོ་ཁ་དང་རྒྱུ་སྨད་ལ་སྙུང་གཞི་འདྲ་བོ་ཅིག་བཞེས། ད་དེ་ཡང་དེ་ནི་ཉེན་རྟོག་དགུ་ལོང་ནས་ཚོ་མ་ཐོ་ཐོ་མ་ཐོ་ཐོ་འདྲ་ཅིག་རེད་ཡོད་ས་རེད། དེ་ནས་སྙུང་གཞི་བཞེས་ཡོང་དུས་ད་དེ་སྨན་བཅོས་ཀྱི་ཆེད་དུ་སིང་ག་པུར་ལ་ཕེབས་དགོས་པའི་སྐུལ་མ་ཞུས་པ་ལྟར་དུ་ཁོང་དེ་ན་བྱོན། ད་དེ་ནས་བརྟག་དཔྱད་རིམ་པ་བཞིན་དུ་ཟེར་ཡོང་དུས་སྔར་གྱི་སྙུང་གཞི་ཡོད་པ་དེ་གསལ་པོ་ར་འཕྲོད་ནས་ཟླ་བ་གཉིས་ལྷག་གི་རིང་ལ་བཅོས་ཐབས་སྣ་ཚོགས་ཟེར། དེ་འདྲ་ཡིན་ན་ཡང་སྙུང་གཞི་དེ་དྲག་ཡག་དྲག་གི་རེད་ནས་དེ་འདྲའི་མ་རྩ་འགྲོ་རུ་མ་བཟོས་ཡིན་ས་རེད། དེ་ནས་ཡང་བསྐྱར་གྱི་བལ་ཡུལ་ལ་ཕེབས་ནས་སྨན་བཅོས་མཛད་རྒྱུ་དང་ད་སྨན་གསོལ་རྒྱུ་སོགས་མང་པོ་ཟེར་ཡོད་ས་རེད། ད་སྙུང་གཞི་དེ་གི་རྐྱེན་གྱིས་སྐུ་གཟུགས་ཡང་སྐམ་པོ་འདྲ་ཞིག་རེད། ཤ་ཞན་པ་རེད། དེ་ནས་དེ་འདྲའི་རེད་པ་ཙམ་རེད་མ་གཏོགས་པ་གི་ད་སྙུང་འདུག་པའི་རྒྱུ་མཚན་ཡིན་ལ་བརྟེན་ནས་འོབ་ཆེན་འདི་འདྲ་མྱོང་ཤེས་ཀྱི་བསམ་གྱི་ཅན། ན་ཚ་དང་སྡུག་བསྔལ་འདི་འདྲ་ཡོད་ཤེས་ཀྱི་བསམ་གྱི་ཅན་གྱི་རྣམ་པ་གཏན་ནས་ཡོད་མ་རེད་ཟེར་ཁོང་། དེ་ནས་ཆི་རེད་ཟེར་དུས་སོགས་ཅིག་ནས་མཁན་རིན་པོ་ཆེ་ཁོང་ནས་དེ་ནས་ཐུགས་ཤིན་ཏུ་ཆེན་པོ། ཐུགས་རྒྱ་ཆེན་པོ་ཡོད་པ། ཐུགས་ལ་སྟོབས་ཆེན་པོ་ཡོད་པ་དེ་འདྲ་ཡིན་ས་རེད། དེ་ནས་གཉིས་ན་ཐུགས་གཤིས་ཀྱི་སྒོ་ནས་བསམ་བློ་གཏོང་ན་བདེ་སྡུག་གི་ཚོར་བ་ག་འདྲའི་སོང་ཡོང་ན་ཡང་། དེ་ནས་ཅུང་ཟད་བདེ་དུས་མགོ་འཕང་མཐོ་བ། ཅུང་ཟད་སྡུག་དུས་སྨྲེ་སྔགས་འདོན་པ་ལྟ་བུའི་དེ་འདྲའི་གང་ཡང་མེད་པ་རྒྱུན་དུ་བཏང་སྙོམས་ལྟ་བུ་བཞག་ནས། དེ་ནས་རང་སྒེར་གྱི་དཀའ་ངལ་དེ་ཚོ་གསང་པ་གསང་ནས་ཞལ་གསོང་པོ་བྱས་ནས་བཞུགས་འགྲོ་རྒྱུ་ཅན་དེ་འདྲ་ཡིན་དུས། དེ་ནས་ཤ་སྐམ་རྒྱུ་ཚ་ཤ་ཞན་རྒྱུ་ཚ་རེད་མ་གཏོགས་པ་ག་འདྲའི་སྙུང་གཞི་ཡོད་མེད་རྩ་བ་ཉིད་ནས་ཧ་གོ་མ་རེད་ཟེར་གོ། ད་གང་ལྟར་ཡང་ཟླ་ཤས་ཀྱི་རིང་ལ་སྙུང་གཞི་དེ་བཟང་དེ་རེད་ཡོང་དུས་བལ་པོའི་སྨན་ཁང་ད་དྲག་རན་དྲག་ཚད་ལ་བསྟེན་མཛད་ཡོད་ས་རེད། ཡིན་ན་ཡང་ད་མཐར་ཐུག་འགྲོ་དུས་དེ་ནས་སྨན་ཁང་གི་སྨན་པ་ཡིན་ན་རེད། དེ་ནས་རིན་པོ་ཆེ་ཁོང་རང་གི་ཉམས་ཞིབ་ཡིན་ན་རེད། གང་ཅིའི་ཐད་ནས་ད་སྨན་བཅོས་དེ་ལ་རེ་བ་ཆེན་པོ་མེད་པ། སྨན་པ་དང་རིན་པོ་ཆེ་ཁོང་རྣམ་པ་ཚང་མ། མཁན་རིན་པོ་ཆེ་ཁོང་རྣམ་པ་ཚང་མ་གིས་དེ་ཧ་གོ་སོང་རེད། ད་དེ་རྗེས་གཟིམ་ཤག་གི་ནང་དུ་ཚུར་བྱོན་ཡོང་ནས་དེ་ནས་སྔ་མ་བཞིན་དུ་སྒོམ་སྒྲུབ་གཙོ་བོ་གནང་། དེ་འདྲ་བྱེད་རྒྱུ་མ་གཏོགས་པ་སྨན་བཅོས་ཀྱིས་སྙུང་གཞི་ལ་ཕན་རེད་བསམ་རྒྱུ་ཅིག་སྨན་བསྟེན་དགོས་བསམ་རྒྱུ་ཅིག་དེ་འདྲའི་གི་རེ་བ་འདྲ་རྩ་བ་ཉིད་ནས་མ་གནང་བ་རེད། འདི་ཁོང་གི་བུ་སློབ་ཐམས་ཅད་ཀྱིས་བོད་སྨན་གལ་ཆེ་བའི་རིགས་འདྲ་མི་འདྲ་ཅི་འདྲ་ཕུལ་ན་ཡང་ཁོང་གིས་བཞེས་མ་མཛད། ད་དེ་འདྲ་དེ་འདྲ་ཟེར་ནས་སྙུང་གཞི་དེ་གི་རྐྱེན་གྱིས་དེ་སྐུ་ཤ་ནི་ཉིན་རེ་བཞིན་དུ་ཇེ་སྐམ་ཇེ་སྐམ་རེད། ཤ་ཞན་དེ་འདྲ་རེད་འགྲོ་རེད། ཡིན་ན་ཡང་ཁོང་རང་གི་ཞལ་གྱི་བཅོས་མིན་གྱི་འཛུམ་ཞལ་ལྟ་བུ་དང་དེ་ནས་མཇལ་འཕྲད་ཡོང་མི་ཐམས་ཅད་ལ་དེ་ནས་ཐུགས་སྟོབས་དང་ཐུགས་སྙིང་རྗེ་ཆེན་པོའི་སྒོ་ནས་དེ་ནས་ཕར་བལྟ་ཡོང་དུས་སྔ་མ་གྱི་གཟི་དཔལ་དེ་ནམ་ཡང་ཉམས་པ་མེད་པ་བྱས་ནས་སྟོན་པ་མཛད་པ་དང་དེ་འདྲའི་གི་ཐོག་ནས་མི་ཕལ་ཆེར་གྱིས་ད་མཁན་རིན་པོ་ཆེ་དེ་ཤ་སྐམ་ཤ་ཞན་རྒྱུ་ཙམ་རེད་མ་གཏོགས་པ་ཛ་དྲག་གི་སྙུང་གཞི་དེ་འདྲ་ཅིག་བཞེས་ཡོད་ས་མ་རེད་བསམ་རྒྱུ་རེད་མ་གཏོགས་པ་ཛ་དྲག་གི་སྙུང་གཞི་ཡོད་ས་རེད་བསམ་པའི་ཚོར་བ་སུ་གཅིག་ལ་སོང་ཡོད་མ་རེད། དེ་ནས་མཁན་རིན་པོ་ཆེ་ད་སྐུ་སྙུང་ནས་བལ་ཡུལ་གྱི་རྒྱལ་ས་ རྒྱལ་ས་ནས་ཡོད་པའི་ནོར་བུའི་སྨན་ཁང་ཟེར་ས་ད་དེ་འདྲའི་ཞིག་སྨན་ཁང་ཅིག་ཡོད་ཡིན་ས་རེད། དེ་ན་ལ་བཞུགས་ནས་དེ་འདྲའི་མཛད་འདུག་དུས། མ་གཞི་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ཡང་དེ་ན་ལ་ཆེད་ཕེབས་གནང་། དེ་ནས་མཁན་རིན་པོ་ཆེ་ཁྱེད་ལྟ་བུ་ཅིག་ད་བསྟན་འཛིན་གྱི་སྐྱེས་བུ་ཆེན་པོ་རྣམས་སྙིགས་མའི་གི་དུས་ཚོད་འདི་འདྲ་ནང་ལ་ཉི་མ་གཅིག་ཡིན་ན་ཡང་ངེས་པར་དུ་སྐུ་ཚེ་བརྟན་དགོས་ལེ་རེད། སྐུ་ཚེ་བརྟན་ཐབས་མཛད་དགོས་ལེ་རེད། དེ་འདྲ་ཡིན་དུས་ད་དུང་ཡང་སྐུ་ཚེ་རིང་དུ་སྲིད་ལས་ཐུགས་བསྐྱེད་དང་སྨོན་ལམ་གནང་རོགས་ཟེར་ནས། འོ་ཡ་དེ་འདྲའི་ཞིག་གསོལ་འདེབས་ཞུས་བསྡད་པའི་གི་ལོ་རྒྱུས་ཡང་ཡོད་རེད། ད་ཁོང་སྐུ་སྙུང་གཞི་དེ་ཙམ་སེམས་ཁྲལ་མེད་པ་དེ་དེ་འདྲའི་ཟེར་ནས་མ་ཐུབ་འདུག་པའི་སྐབས་སུ་སྐྱབས་མགོན་གོང་མ་རིན་པོ་ཆེ་ལ་རྒྱ་གར་ནས་ཐེངས་གཉིས་ཕེབས་ནས་ལམ་དབང་མང་པོ་གནང་མཛད། དེ་ནས་དེ་ཙམ་དུ་མ་ཟད་པ་གི་འདའ་ཁ་གི་ཉམས་བཞེས་དང་འབྲེལ་བའི་གསང་བའི་གི་ཆོས་སྒོ་མང་པོ་ཅིག་འབུལ། འོ་ད་དེ་འདྲའི་མཛད་བསྡད་པའི་རྣམ་ཐར་ཡོད་རེད། དེ་ནས་ད་མ་གཞི་ཡིན་ན་དུས་རྒྱུན་དུ་མཁན་རིན་པོ་ཆེ་ཁོང་གིས་ད་དམིགས་བསལ་གྱི་བསྟན་པ་སྤྱི་དང་ཟེར་མི་འདྲ་དང་། སྤྱི་ཡི་དོན་དག་འདྲ་ཡིན་ན་མ་གཏོགས་པ་སྒེར་རང་ཁོ་ན་གི་དོན་དག་གི་ཆེད་དུ་ལ་ཉེ་གནས་དེ་ཚོ་ལ་དེ་ནི་འདྲ་མི་འདྲ་མང་པོ་ཅིག་མངགས་རྒྱུ་དེ་འདྲའི་རྩ་བ་ཉིད་ནས་མཛད་ད་ལ་མ་རེད། ཡིན་ན་ཡང་ད་ཉི་མ་ཉིན་ཤས་དེ་ནི་ཞལ་སློབ་ཐམས་ཅད་ལ་ད་དོ་ནུབ་ཁྱེད་ཚོ་ཆུ་ཚོད་2་རེ་ལ་ཐུག་ཟེར་ནས་ང་ལ་བལྟས་ན་ཡག་ལེ་རེད་གསུངས། དེ་ནས་ཁོང་གལ་སྲིད་གཉིད་འགྲོ་གི་འདུག་ན། ཁྱེད་ཚོས་འཚེར་སྣང་དང་འཇིགས་སྣང་མ་རྩ་མེད་པའི་ཐོག་ནས་གཉིད་དཀྲོག་དགོས། དེ་འདྲའི་བཀའ་སྩལ་ཡོད་ས་རེད། དེ་བཀའ་སྩལ་ཡོང་དུས་དེ་ནས་ཞལ་སློབ་དེ་ཚོ་ཚང་མ་ད་སློབ་མ་ཚང་མ་གིས་མཁན་རིན་པོ་ཆེ་དགོངས་པ་བཞེས་བཞིན་དུ་དེ་ལ་ཉན་འདུག་བསམ་ནས་དེ་ནས་ཚང་མ་གིས་ད་ངེས་པར་དུ་བཞུགས་དགོས་ཟེར་ད་དང་། གསོལ་འདེབས་ནན་མོ་ཕུལ་དེ་འདྲ་བཟོས་པ་ཡིན་ནའང་དེ་ཁོང་གིས་ཞལ་བཞེས་མ་གནང་པ་དེ་འདྲ་ཆགས་པའི་ཚུལ་བཤད་རྒྱུ་ཡོད་རེད། དེ་ནས་བོད་ཟླ་11པའི་ཚེས་21ཉིན་མོ་ཚ་རེད་ཚར་དུས་ད་མཁན་རིན་པོ་ཆེ་གི་ཞལ་ནས་སང་ཉིན་འགྲོ་མགོན་ཆོས་རྒྱལ་འཕགས་པ་དང་། དེ་ནས་སྤྲུལ་སྐུ་རིན་པོ་ཆེ་གི་དགོངས་རྫོགས་ལ་འཁེལ་དུ་ཡོད་རེད་དུས་མཆོད་པ་གྱ་ནོམ་པ་ཞིག་གྲ་སྒྲིག་བྱེད་དགོས་ཟེར། མཆོད་པ་ཡག་པོ་ཅིག་གྲ་སྒྲིག་བྱེད་དགོས་གསུངས་དང་། དེ་ནས་ཁོང་གིས་སྤྲུལ་སྐུ་རིན་པོ་ཆེ་ལ་དམིགས་བསལ་གྱི་རྩ་ཆེན་པོ་མཛད་ད་ལེ། སྤྲུལ་སྐུ་རིན་པོ་ཆེ་དེ་ད་མཁན་རིན་པོ་ཆེ་ཨ་པད་ཀྱི་རྩ་བའི་བླ་མ་ཐམས་ཅད་ཀྱི་ནང་གི་གཙོ་བོ་སྡེ་གཞུང་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་ལ་ཟེར་ཞུ་ཡོད་རེད། དེ་ཉིན་མོ་དེ་སྡེ་གཞུང་སྤྲུལ་སྐུ་ཨ་འཇམ་རིན་པོ་ཆེ་གི་འདས་མཆོད་ལ་ཡང་འཁེལ་བསྡད་པ་ཅིག་དེ་འདྲ་ཡིན་དུས། ད་དེ་སྐབས་སུ། ཉེ་གནས་དེ་འདྲ་ཅིག་གིས་མཁན་པོ་ལ་ད་ལོ་ཟླ་ལྷག་ཡོད་ལེ་རེད་དེ་འདས་མཆོད་ཐེངས་རྗེས་མ་ལ་ཟེར་ཡོང་ན་ཟེར་ནས་ཡར་ཞུས་ཡོད་ས་རེད། སྙན་སེང་ཞུ་ལེ་རེད། ཡིན་ན་ཡང་མཁན་རིན་པོ་ཆེ་གི་ཞལ་ནས། ཟླ་ལྷག་ཡོད་རྒྱུ་ང་ལ་དགོས་ལོང་ཡོད་མ་རེད་ཟེར་ཞལ་ནས་དེ་འདྲའི་གསལ་པོ་གསུངས་ལ་རེད། ད་ཁོང་དུས་ཚོད་དེ་ལ་གཏོགས་ནས་འདས་འགྲོ། དེ་ནས་ཡིན་ནའང་ཟླ་བ་གཅིག་ཟིན་ཐེངས་བཟོ་དགོས་ན་ཁོང་དེ་ཙམ་འདུག་ལུས་ཀྱི་དུས་ཚོད་ཡོད་མ་རེད་གསུངས། གསལ་པོ་གསུངས་ཟེར། དེ་ནས་དེའི་ཁ་ལ་ད་དུང་ཁོང་གིས་གསུང་རྒྱུ་ལ་ད་ང་འདས་འགྲོ་བའི་རྗེས་སུ་མི་ཁ་རོག་གི་མི་དེ་ཚོ་ལ་བཟོ་ལེན་འདྲ་བཟོ་ནས་ངན་སོང་བཟུང་རྒྱུ་གི་ཆོ་ག་དེ་ཚོ་འདྲ་མ་གསུངས་ན་འགྲིག་རེད་ཟེར། དེ་འདྲ་གསུངས་དང་ཟེར། དེ་བཞིན་དུ་སྐུ་གདུང་བཞུགས་ས་གི་དེ་ནི་ཡུལ་འདྲ་བོ་ཡིན་ན་གཟིམ་ཆུང་གི་ཟུར་ཁོང་རང་གི་གཟིམ་ཆུང་གི་ཟུར་ཕེབས་གྲུ་འཇོག་ས་དེ་ན་དེ་ཁོང་རང་གི་ཕེབས་གྲུ་དེ་ན་བཞག་ཡོད་ས་དེ་ན་ལ་ཁ་རོག་དཀྱུས་མ་དཀྱུས་མ་ཟེར་ནས་སྤྱི་སྟོང་ཙམ་ཟེར་ནས་ཞོ་བཟང་ཟེར་ན་ལེགས་རེད་ཟེར། ཕར་ཚུར་ད་རྒྱ་ཆེན་པོ་དེ་འདྲ་མ་ཟེར་ན་ཡག་རེད་གསུངས་ནས་དེ་འདྲ་གསུངས་ཡོད་ས་རེད། དེ་ཙམ་དུ་མ་ཟད་པ་གི་བདུན་ཚིགས་རེ་རེ་གི་སྒྲུབ་མཆོད་ཁག་ལ་དེ་ནི་བལ་ཡུལ་ན་ཡོད་པའི་ས་དགོན་ཁག་ལ་དེ་ནི་འདི་འདྲ་འདི་འདྲ་བྱས་ནས་སྒྲུབ་དགོས་གསུངས་ནས་མཁན་ཆེན་ཁོང་རང་གིས་བཀོད་རྒྱ་གནང་མཛད། ད་དེ་ཚོ་ཆ་ཚང་དེ་འདས་ཁ་དེ་འདྲས་གསུངས་སོང་ཟེར་ཉེ་གནས་ཐམས་ཅད་ལ་གསུང་རྒྱུ་ཡོད་ལ་རེད། དེ་ནས་22ཉིན་མོ་དེ་ལ་དགོང་མོ་འདྲ་རེད་འགྲོ་དུས་སྲིད་གྲོ་རེད་འགྲོ་དུས། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ལ་སྤྱི་བཏང་ཁོང་གིས་ད་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ལ་སྙན་སེང་འབུལ་དགོས་ཟེར། དེ་ནས་མ་གཞི་ད་ཁོང་འདས་འགྲོ་དུས་དེ་ནས་སྙན་སེང་འབུལ་ས་དེ་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་ལ་སྙན་སེང་འབུལ་དགོས་ཟེར་ནས་དེ་འདྲའི་གི་ཞལ་འཆམ་བཅས་རྒྱག་ཡོད་ལ་རེད། ཡིན་ན་ཡང་ཉི་མ་གསུམ་གྱི་རིང་ལ་སུ་གཅིག་གིས་ཁོང་གི་སྐུ་གདུང་སྐུ་ཕུང་ལ་དེ་ནས་ཐུག་མ་བཞག་ཟེར། ཁུ་སིམ་མེར་འཇོག་དགོས་ཟེར། འཇམ་པོ་ཟེར་ནས་བཞག་དགོས་ཟེར། ད་དེ་འདྲའི་ཟེར་ནས་མདོར་ན། དགོངས་པ་རྫོགས་པའི་དུས། དེ་ནས་དེ་བཞིན་དུ་སྐུ་གདུང་ག་ན་ལ་ཞུགས་འབུལ་ཟ་དགོས་པ། དེ་ནས་དགོངས་པ་རྫོགས་རྗེས་ཀྱི་སྒྲུབ་མཆོད་ཅི་འདྲ་དགོས་པ་སོགས་རེ་རེ་བཞིན་དུ་མཁན་ཆེན་ཁོང་རང་གིས་གྲ་སྒྲིག་འདྲ་བོ་ཟིག་མཛད། འོ་ད་བཀའ་དེ་འདྲའི་གསལ་པོ་ཅིག་ཁོ་ཚོ་ལ་ཕབ། དེ་འདྲའི་བཟོས་ཉེ་གནས་ཐམས་ཅད་ལ། དེ་ནས་ད་སྤྱི་ལོ་2010ལོ་ཟླ་བ་12པའི་ཚེས་28། བོད་ཟླ་11པའི་ཚེས་23གྱི་ཞོགས་པ་ཆུ་ཚོད་9དང་ཕྱེད་ཙམ་ལ། ད་ཁོང་གི་སྐུ་ཡི་དགུང་གྲངས་ཡིན་ན་84རེད་བསྡད་ཡོད་པ་རེད། དེ་ནས་84ལ་འཁེལ་ཞིང་དེ་འདྲའི་ཆུ་ཚོད་དང་སྐར་མ་དེ་གི་ཐོག་ནས་ཚེས་དེའི་ཐོག་ནས། སྔན་ཆད་གདུལ་བྱ་རྟག་འཛིན་ཅན་རྣམས། མྱུར་དུ་ཆོས་ལ་བསྐུལ་བ་བྱ་བའི་ཕྱིར་དུ། སྟོན་པ་ཐུབ་པའི་དབང་པོ་རྩྭ་མཆོག་གྲོང་གི་ས་གཞི་གཙང་མ་རུ་འཆི་མེད་རྡོ་རྗེ་ལྟ་བུའི་སྐུ་གཤེགས་པའི་ཚུལ་བསྟན་པ་ནང་བཞིན་དུ། མཁན་རིན་པོ་ཆེ་ཨ་པད་ཁོང་རང་ཉིད་ལོ་མང་པོ་གི་རིང་ལ། དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་གྱི་སྒོ་ནས་སྒོམ་དུ་བཞུགས་པའི་གནས་མཆོག་བལ་ཡུལ་མཆོད་རྟེན་ཟ་རོང་ཁ་ཤོར་དང་འདབས་འབྲེལ་བའི་དེ་ནས་གཟིམ་ཆུང་དེའི་ནང་དེ་ན་ལ་ཕྱག་གཡས་པ་གིས་དབུ་བསྐྱོར་ཞིང་། ད་ཐུན་མོང་གི་གདུལ་བྱའི་སྣང་ངོ་ལ་དེ་ནས་ཚུལ་ཁྲིམས་ཀྱི་དྲི་མས་ཀུན་ནས་ཁྱབ། མཚན་དཔེའི་གཟི་འོད་དང་འབར་བའི་གཟུགས་སྐུ་སེང་གེ་གི་འགྱིང་སྟབས་ཀྱིས། འོ་ད་དགོངས་པ་ཆོས་དབྱིངས་སུ་ཐིམ་པའི་གི་ཚུལ་དེ་འདྲ་བྱས་ནས་བསྟན་སོང་ཟེར། དེ་ནས་སྐབས་དེ་དུས་ད་བུ་སློབ་ཚོ་གི་སེམས་ལ་དཔལ་ལྡན་ས་སྐྱ་པའི་མདོ་རྒྱུད་མན་ངག་མཐའ་དག་གི་བང་མཛོད་གཅིག་པུ་གྱུར་པའི་མཁན་རིན་པོ་ཆེ་ཞིང་གཞན་དུ་ཕེབས། ད་དེ་འདྲ་རེད་འགྲོ་དུས། དེ་ནས་ཚང་མ་གི་མིག་ནས་མཆི་མ་དབང་མེད་དུ་ཤོར། སྙིང་ཁམས་གདུང་བ་གིས་ཁེངས། དེ་ནས་འགན་མེད་པའི་དྭ་ཕྲུག་ཐམས་ཅད་ཟས་ཐུན་གྱི་དཀྱིལ་ལ་ལུས་ལེ་ད་རེ་ནས། ལུས་སེམས་གཉིས་ཀ་ལ་སྐྱོ་བ་ཚད་མེད་པས་མནར་སོང་། དེ་འདྲའི་གསུངས་རེད། དེ་ཡིན་ན་ཡང་མཁན་ཆེན་བདེ་བར་གཤེགས་པ་ཁོང་གི་ཟག་མེད་ཀྱི་ཐུགས་ཀྱི་དགོངས་པ་མཐའ་དག་རྫོགས་པའི་གི་སླད་དུ་འབད་རྒྱུ་དང་། ཚེ་རབས་ཕྲེང་བ་ལ་མཁས་གྲུབ་གཉིས་ལྡན་གྱི་ཐེག་པ་ཆེན་པོའི་དགེ་བའི་བཤེས་གཉེན་གྱི་ཟག་མེད་ཀྱི་དེ་ནི་ཐུགས་རྗེ་དང་། བློ་གྲོས་ཀྱི་སྒོ་ནས་ད་རྗེས་སུ་འཛིན་པའི་གི་གསོལ་འདེབས་ནན་མོ་ཟེར་རྒྱུ་མ་གཏོགས་པ་ཐབས་ཤེས་གཞན་མ་རྙེད་ནས། དེ་ནི་གདུལ་བྱ་ཚང་མ་དེ་སྐྱོ་གདུང་མཆི་མའི་ངང་ནས་འོ་ད་དེ་འདྲ་ཞུ་དགོས་སོང་ཟེར། དེ་ནས་གོང་ནས་ཞུས་པ་ནང་བཞིན་དུ་ད་ཁོང་ཐུགས་དམ་འོད་གསལ་ལ་བཞུགས་པ་ལྟ་བུ་ཡིན་ན། དེ་ཐུན་མོང་གི་སྣང་ངོ་ལ་ད་སྐུ་ལ་དམིགས་བསལ་གྱི་སྙུང་འདུག་བསམ་བསམ་གྱིས། འདི་འདྲའི་གཟེར་རྒྱག་དུས་བསམ་བསམ་གྱིས། འདི་འདྲའི་ད་འདས་ཤིང་བསམ་གྱི་བསམ་བློ་ཅན་གྱི་དེ་འདྲའི་གི་རྣམ་པ་ཟུག་གཟེར་ལྟ་བུ་གང་ཡང་མེད་བསྡད་པ་དེ་འདྲ་ཡིན་ན་ཡང་། ད་སྐུ་གཟུགས་ནི་ཤིན་ཏུ་ནས་ཀྱང་ཤ་ཞན་པ་རེད། དེ་ནས་འདས་ཁ་ཤ་ཞན་པ་ཙམ་དུ་མ་ཟད་པ་དེ། སློབ་མ་དེ་ཚོ་གིས་བལྟ་འོང་དུས་མིག་ལ་མཆི་མ་གིས་གང་དུ་དགོས་མི་ཅིག་དེ་འདྲའི་ཤ་ཞན་པ་སྤྲང་མོ་རེད། དེ་ནས་སློབ་མ་ཚང་མ་གིས་ཉིན་མཚན་མེད་པ་ལ་ཞབས་ཏོག་ཡག་པོ་བྱས། འོ་ད་དེ་འདྲ་བྱས་པ་དེ་འདྲ་ཞིག་རེད་འདུག་དེ་བྱས་ནས་ད་གོང་ནས་བཤད་པ་ནང་བཞིན་གྱི་དེ་ནས་བོད་ཚེས་23ལ་འདས་འགྲོ་རྒྱུ་དུས་ཡིན་རྒྱུ་དེ་ཁོང་། དེ་ནས་བོད་ཚེས་22ཉིན་མོ། མཆོད་པ་ཟབ་རྒྱས་བྱེད་ཤོག་རྩ་བའི་བླ་མ་དང་ཆོས་རྒྱལ་འཕགས་པ་གི་དེ་ནས་དགོངས་པ་རྫོགས་པའི་གི་དུས་ཚོད་རེད་གསུངས། དེ་ནས་ཟླ་བ་རྗེས་མ་ལ་དགུང་ལོ་ཡོད་མ་གསུངས། དེ་འདྲའི་གསུངས་དུས་ད་ཁོང་རང་གི་ཐུགས་གཏད་ས་འདྲ་བོ་དེ་ངོ་མ། དེ་ནས་བོད་ཚེས་23ཉིན་མོ་དེ་ཐུགས་གཏད་འགྲོ་རྒྱུ་ཡིན་པ་ཅིག་དེ་ནས་དགོངས་པ་ཆོས་དབྱིངས་སུ་འདའ་འགྲོ་རྒྱུ་ཡིན་པ་དེ་100%ཡིན་ས་རེད། བོད་ཚེས་22ཉིན་མོ་དེ། གཉིས་ཉིན་མོ་དེ་ཡིན་ས་རེད་དེ། ཡིན་ན་ཡང་དེ་ནས་ཁོང་གིས་བོད་ཚེས་22ཉིན་མོ་སྲིད་སྒྲུབ་རིང་འགྲོ་དུས། ད་སྐྱབས་མགོན་གོང་མ་རིན་པོ་ཆེ་ལ་སྙན་སེང་འབུལ་དགོས་ན་ད་རེས་སྲིད་པོ་དྲག་མོ་ཆགས་སོང་ཟེར། སྲིད་སོང་དུས་དེ་ཡིན་ན། དེ་ནས་སང་ཉིན་ཞོགས་པ་ལ་སྙན་སེང་འབུལ་དགོས་ཟེར་ནས་བཀའ་སློབ་ལམ་སྟོན་གནང་། དེ་ནས་དེའི་སང་ཉིན་མོ་སྔ་དྲོ་འདས་དེ་འདྲ་མཛད་འགྲོ་དུས། དེ་སྔ་ཉིན་མོ་ཡིན་ན་ཁོང་རང་བོད་ཚེས་22ཉིན་མོ་འདས་ལས་ཀྱི་གྲ་སྒྲིག་མཛད་པ་ཡིན་ན་ཡང་ད། མཚན་ཐུན་གཅིག་ལ་གོང་མ་རིན་པོ་ཆེ་ལ་སྙན་སེང་འབུལ་བའི་ཆེད་དུ་སྐུ་ཚེ་བསྲིང་བའི་གི་མཛད་པ་བསྟན་པ། ད་དེས་ཀྱང་དེ་ནི་སྐྱེ་འཆི་ལ་རང་དབང་ཐོབ་པའི་རྣམ་ཐར་རྨད་དུ་བྱུང་བ་ཞིག་དེ་ན་ཡོད་པའི་གདུལ་བྱ་ཐུན་མོང་གི་ངོ་ལ་བསྟན་བསྡད་པ་ཅན་གྱི་དེ་འདྲ་རེད་འགའ། དེ་ནི་ཁོང་ད་23ཉིན་མོ་དགོངས་པ་ཆོས་དབྱིངས་སུ་ཐིམ་འགྲོ་དུས་དེ་ནི། སྐུ་ཕར་ཤི་ཁ་དང་འདས་ཁ་ལ་ཞལ་འཆམ་ཡོད་པ་ལྟར་དུ། ཉི་མ་གསུམ་གྱི་རིང་ལ། ཆོས་ཉིད་དོན་དམ་གྱི་ཀློང་དུ་ཐུགས་དམ་ལ་བཞུགས། དེ་གི་རིང་ལ། དེ་ནས་གདུལ་བྱ་ཐུན་མོང་གི་སྣང་ངོ་ལ་དམ་པའི་ཆོས་ལ་ཡིད་ཆེས་པ་སྔར་ལས་ཀྱང་འཕེལ་བ་ལྟ་བུ་དང་། དེ་ནས་ལས་འབྲས་ལ་དམིགས་བསལ་གྱི་རྩ་ཆེན་འཛིན་དུ་དགོས་མི་ཅིག་སོགས་དང་། ངོ་མཚར་སྐྱེས་པའི་འདས་རྟགས་སྣ་ཚོགས་ཚོགས་པ་ཅིག་གསུངས་ཡོད་པའི་རྣམ་ཐར་དེ་འདྲ་ཡོད་རེད། དེ་གདུལ་བྱ་ཐམས་ཅད་ཀྱི་ངོ་ལ། གཞན་ཡང་དེ་ནི་ནམ་མཁའ་ནས་གཡའ་དག་ཅིང་དཀྱིལ་འཁོར་དང་ཉི་འོད་དང་འཇའ་ཚོན་གྱི་གུར་ཕུབ། ད་དེ་འདྲ་བྱས་ནས་སྤྱིར་བཏང་ནམ་མཁའ་གཡའ་དག་རྒྱུ་དེ་དཔེ་མི་སྲིད་པའི་རྟགས་དང་མཚན་མ་སྤྲང་བ་ཡིན་ས་རེད། སྔོན་ཆད་མཁན་རྒན་བདེ་བར་གཤེགས་པ་པདྨ་དམ་ཆོས་རིན་པོ་ཆེ་འདས་ནས་སྐུ་གདུང་ཞུགས་འབུལ་བཟོ་བའི་སྐབས་སུ་ཡང་ད་བོད་ཟླ་དང་པོ་གི་ནང་ནས་རེད་བསྡད་ཡོད་རེད་དེ། ཡིན་ན་ཡང་། དེ་ནས་སྐབས་དེ་དུས་ཁམས་གཟིགས་ལ་ཆེ་དགུན་ཁ་གི་དུས་ཚོད་རེད་ཡིན་རྒྱུ། རེད་དེ་ཉིན་མོ་དེ་ཉིན་མོ་ནམ་མཁའ་ལ་སྤྲིན་མེད་ཅིང་དྲི་མ་དང་བྲལ་བ། དེ་ནས་ཚད་པ་གི་འོབས་ལ་བརྟེན་ནས་དབྱར་ཁ་ལས་ཀྱང་ཚེགས་ཆེ་བ་ཞིག་དེ་འདྲའི་གསུངས་བསྡད་པ། འོ་ད་དེ་དངོས་མཐོང་ལག་ཟིན་རེད། དེ་འདྲ་ཡིན་དུས་དེ་ནས་མཁན་རིན་པོ་ཆེ་ཨ་པད་དགོངས་པ་ཆོས་དབྱིངས་སུ་ཐིམ་འགྲོ་སྐོར་ཡང་དེ་ཉི་མ་གསུམ་གྱི་རིང་ལ། ཐུགས་དམ་བཞུགས། དེ་ནམ་མཁའ་ལ་གཡའ་དག་པའི་གི་དཀྱིལ་འཁོར་མཇལ། དེ་བཞིན་དུ་གདུལ་བྱ་ཐམས་ཅད་རྒྱུད་ལ་ཆོས་ལ་ཡིད་ཆེས་པ་དང་ལས་འབྲས་ལ་གཙིགས་སུ་འཛིན་པ་སྔར་ལས་ཀྱང་ཁྱད་པར་དུ་འཕགས། ད་དེ་འདྲའི་བྱས་ནས་དེ་ནི་དམ་པ་ཁོང་སྐུ་ཞི་བར་གཤེགས་སོང་ནི་རེད། ད་སྐབས་དེ་དུས་ཁོང་ཞིང་ཁམས་གཞན་དུ་གཤེགས་འགྲོ་དུས། རྒྱ་གར་བལ་ཡུལ་འབྲུག་པ་སོགས་ཡུལ་གྲུ་མང་པོ་ནས་ས་སྐྱ་གི་ཆོས་བརྒྱུད་འཛིན་པའི་རིས་མེད་ཀྱི་སྐྱེས་ཆེན་ཁག་གི་སྐུ་ཚབ་དང་། དགོན་སྡེ་ཁག་དང་དེ་ནས་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལ་སོགས་པ་སྐྱིད་སྡུག་སྣ་ཚོགས་ཀྱི་དད་ལྡན་མང་པོ་ཅིག་འཚང་ཁ་ཤིག་ཤིག་བྱས་ནས་སྐུ་གདུང་རིན་པོ་ཆེ་ལ་མཇལ་ཁ་བཅར་ནས། དེ་ནས་མགོན་པོ་གང་གིས་ཚེ་རབས་ཀུན་ཏུ་རྗེས་སུ་འཛིན་ཐུབ་པའི་ གསོལ་འདེབས་དང་སྨོན་ལམ། འོ་ད་དེ་འདྲའི་རྒྱུན་མི་ཆད་པ་ཟེར། དེ་འདྲ་བྱས་པའི་ལོ་རྒྱུས་ཡོད་རེད། དེ་ནས་དེ་བཞིན་དུ་གདན་ས་ཁག་གི་ཞལ་སློབ་ཚོ་གི་དགོངས་རྫོགས་ད་རིམ་པ་བཞིན་དུ་འབུལ་རྒྱུ་གི་དུས་ཚོད་འདྲ་ཡིན་ན། དེ་མ་གཞི་ད་ཁོང་ངོ་མ་འདས་དུས་དེ་ཚེས་23གི་སྔ་དྲོ་རེད་དེ། ཡིན་ན་ཡང་ཁོང་རང་གི་སྔ་ཉིན་མོ་ཞལ་འཆམ་གི་ནང་ནས་ད་ཡིན་རྒྱུ་དེ་ནས་22ལ་ཁོང་འདས་རྒྱུ་གི་གྲ་སྒྲིག་བཟོས་རེད་དེ། གོང་མ་རིན་པོ་ཆེ་ལ་སྙན་སེང་འབུལ་ཐུབ་མ་སོང་པོ་ཆགས་འདྲ་རེད་སོང་ནས། དེ་ནས་མཚན་གཡོག་ཅིག་ལ་སར་བཅུག་འོ་ད་དེ་འདྲ་བཟོས་བཞག་དུས་ཁོང་གི་ཐུགས་གཏད་རྒྱུ་དེ་ངོ་མ་དགོངས་པ། ཐུགས་གཏད་རྒྱུ་དེ་ཚེས་པ་22ལ་ཡིན་པ་གསལ་པོ་རེད་ཟེར། དེ་ཚང་མ་གི་ཞལ་སློབ་ཐམས་ཅད་ཀྱི་དགོངས་རྫོགས་དུས་ཆེན་དེ་ཚེས་པ་22ལ་འཚོགས། འོ་ད་དེ་འདྲའི་མཛད་པའི་ལུགས་སྲོལ་ཆགས་སོང་བ་རེད། དེ་ནས་དགོངས་རྫོགས་མཆོད་འབུལ་བྱེད་པའི་སྐབས་སུ་ད་སྐུ་ཞི་བར་གཤེགས་ནས་ཞག་49གི་རིང་ལ་སྐུ་གདུང་གཟིམ་ཆུང་རང་གི་ནང་ལ་བཞུགས་སུ་གསོལ་ཞིང་། དེ་ནས་དེ་ན་བཞག་ནས་ས་སྐྱ་ཁྲི་འཛིན་42པ་སྐྱབས་མགོན་རཏྣ་བཛྲ་རིན་པོ་ཆེ་འཕགས་ཡུལ་ནས་ཆེད་དུ་ཕེབས་ཏེ། དགོངས་རྫོགས་མཆོད་འབུལ་དང་འབྲེལ་བའི་དབུ་ཁྲིད་ལམ་སྟོན་རྒྱ་ཆེན་པོ་མཛད། དེ་ཙམ་དུ་མ་ཟད་པར་གཟིམ་ཆུང་གི་ཐོག་ཁ་ལ་དེ་ནས་མགོན་པོ་ཁོང་རང་ཉིད་དབུ་བཞུགས་ཀྱིས་མཁན་པོ་བླ་སྤྲུལ་དང་དགེ་འདུན་པ་བཅུ་ཕྲག་ལྷག་གིས་ཀྱེ་རྡོར་གྱི་སྒོ་ནས་བླ་མཆོད་དང་། དེ་ནས་གཟིམ་ཆུང་འོག་མ་ལ་སོགས་པ་དེ་ཚོའི་ནང་དུ་ཡང་མཁན་པོ་དང་བླ་སྤྲུལ་དང་ཁོང་རང་གི་བུ་རབས་དེ་ཚོ་གིས་རྡོ་རྗེ་རྣལ་འབྱོར་མའི་ཆོ་ག་རྒྱས་པ་གསུངས་པ་སོགས་དེ་འདྲ་མཛད་པ་རེད། དེ་ནས་དགོངས་པ་རྫོགས་ནས་ཉིན་གསུམ་གྱི་རྗེས་ལ་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་ཕེབས་ཡོང་དུས་སྐུ་གདུང་རིན་པོ་ཆེའི་མདུན་ས་ལ་མཆོད་འབུལ་དང་སྨོན་ལམ་གཟབ་རྒྱས་མཛད་ནས། ཉིན་ཁ་ཤས་རྗེས་ལ་རྡོ་རྗེ་རྣལ་འབྱོར་མའི་ཆོ་ག་མཛད་པའི་གི་གྲལ་ནས་དབུ་བཞུགས་གནང་། འོ་ད་དེ་དང་དེ་འདྲ་འདྲ་ཅིག་གི་འབྲི་གུང་། ངོར་པ། ཚལ་པ། རྫོང་པ་སོགས་ས་སྐྱ་གཙོ་བྱས་པའི་བླ་བྲང་ཆེ་ཁག་གིས་མཚོན་རིས་མེད་ཀྱི་ཆོས་སྡེ་དུ་མ་གི་བླ་སྤྲུལ་དང་མཁན་པོ་སོགས་སྐྱེ་བོ་མང་པོ་ཅིག་སྐུ་གདུང་མཆོད་འབུལ་གྱི་མཇལ་ཁ་ལ་ཉིན་གྲངས་མང་པོ་རེ་བསགས་ནས། དེ་ནས་ཐག་རིང་ག་ས་གང་ཐད་ནས་ཆད་པ་མེད་པ་བྱས་ནས་མཇལ་བཅར་ཞུས། དེ་འདྲ་བྱས་ཡོད་ས་རེད། ད་སྐབས་དེའི་རིང་ལ་རྒྱལ་ཡོངས་གསུང་རབ་ཁང་གི་སློབ་གཉེར་ཁང་དུ་ཡིན་ན་ཡང་། བླ་སྤྲུལ་དགེ་འདུན་པ་མང་པོ་གིས་ཉིན་རེ་བཞིན་དུ་རྒྱལ་བའི་བཀའ་འགྱུར་དང་འབུམ་རྒྱས་འབྲིང་བསྡུས་གསུམ་སོགས་གསུང་རབ་མང་པོ་དང་ལྡན་ཟེར། དེ་ནས་དགོངས་པ་རྫོགས་ནས་བཟུང་སྟེ་ད་གློ་བོ་སྐྱིད་སྡུག་ཚོགས་པ་ལ་སོགས་པ་འདྲ་ཡིན་ན། དེ་ནས་མཆོད་འབུལ་གྱི་ཉིན་མང་པོའི་རིང་ལ་མར་མེ་བཟོ་བ། དེ་ནས་ཆོ་ག་འདོན་མཁན་བླ་གྲྭ་རྣམས་ལ་གསོལ་ཚིགས་འབུལ་རྒྱུ་སོགས་འདས་མཆོད་དང་འབྲེལ་བའི་ལས་དོན་གལ་ཆེན་པོ་མང་པོ་བསྒྲུབས། དེ་ནས་ཞབས་ཞུ་བླ་མེད་བསྒྲུབས། འོ་ད་དེ་འདྲ་བྱས་ནས་མཐའ་མ་དེ་ནས་སྐུ་གདུང་བཞུ་རྒྱུ་བཟོས་ཡོད་ས་རེད། ད་དེ་སྐུ་གདུང་བཞེངས་ཡོང་དུས་ཡང་ད་གདུང་ཁང་དེ། དེ་ནས་གདུང་ཁང་བཞེངས་པ་ལ་ཉམས་མྱོང་ཆེན་པོ་ཡོད་མཁན་གྱི་ཐར་ལམ་གྲྭ་འཇམ་དབྱངས་མཁས་གྲུབ་ཀྱིས་ཐུགས་འགན་བཞེས་ནས། དེ་ཡང་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་གི་འདུ་ཁང་གི་དབུས་སུ་སྐུ་གདུང་བཞུ་ས་གི་དེ་ནས་གདུང་ཁང་ལེགས་པོ་ཅིག་བཞེངས། ད་དེ་བཞེངས་ཚར་དུས། ཕྱི་ལོ་2111ལོ་ཟླ་2པའི་ཚེས་7ཉིན་མོ་དེ་ལ། དེ་ནས་སྐུ་གདུང་རིན་པོ་ཆེ་མཆོད་པའི་ཟེར་སྒྲ་དཔག་ཏུ་མེད་པ་གི་བསུ་བ་སེར་ཕྲེང་དང་བཅས་པའི་སྒོ་ནས། གཟིམ་ཆུང་གི་ནང་ནས་ཕར་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་དུ་གདན་དྲངས། གདུང་ཁང་གི་ནང་དུ་ཡར་བཞག་དེ་ནས་དེ་འདྲའི་མཛད་ཡོང་དུས་ད་སྐུ་གདུང་ཞུགས་འབུལ་གྱི་ཉིན་མོ་དེ་ལ། གོང་ནས་ཞུས་པ་ནང་བཞིན་གྱི་ནམ་མཁའ་ཧ་ཅང་གཡའ་དག་ཅིང་ས་གཞི་ལ་རྡུལ་དག་པ། འོ་ད་དེ་ལ་སོགས་པའི་ངོ་མཚར་དཔག་ཏུ་མེད་པ་བྱུང་ཞིང་། དེ་ནས་གདུང་ཁང་གི་ཕྱོགས་བཞི་མཚམས་བརྒྱད་དུ། དེ་ཁོང་རྣམ་པ་གིས་མེ་ཏོག་སྣ་ཚོགས་མཆོད་ཡོན་ཞལ་བསིལ་བདུག་སྤོས་རྫས་འདྲ་དང་ཉེར་སྤྱོད་མང་པོ་གིས་མཆོད་པའི་ཡོ་བྱད་བསམ་གྱིས་མི་ཁྱབ་པ་ལེགས་པར་བརྒྱན། དེ་འདྲའི་མཛད་ཡོད་ས་རེད། དེ་ནས་རིམ་པ་བཞིན་དུ་མར་དེ་ནས་གདུང་བཞུ་དེ་འདྲའི་མཛད་ཡོང་དུས། ད་ཤར་གྱི་ཕྱོགས་ལ། མཁན་ཆེན་བདེ་བར་གཤེགས་པ་གང་གི་ཞལ་སློབ་གཙོ་བོ་གྱུར་པ་ཡིན་པའི་གི་བླ་ཆེན་ཁག་བཞུགས། དེ་ནས་ད་ཤར་ནས་ལྷོ་ནས་ནུབ་ནས་བཟུང་བས་ནས་དེ་ནས་ཕྱོགས་བཞི་ལ་ཁོང་གི་ཞལ་སློབ་གཙོ་བོ་གྱུར་པའི་གི་དེ་ནས་བླ་ཆེན་ཁག་ཐམས་ཅད་བཞུགས་ནས་དཀྱིལ་འཁོར་རྣམ་པ་བཞི་ཡི་སྒོ་ནས་གདུང་མཆོད་དེ་འདྲ་ཅིག་མཛད་ཡོད་རེད། གདུང་བཞུ་རྒྱུ་དང་། དེ་ཡང་དཔེར་ན་ཤར་དུ་དཔལ་ས་སྐྱ་པའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ། དེ་ནས་ཁོང་དབུ་བཞུགས་མཛད་དེ། རྡོ་རྗེ་རྣལ་འབྱོར་མའི་ཆོ་ག་གསུངས། དེ་ནས་དེ་བཞིན་དུ་ནུབ་ལ་ཡིན་ན་ད། རྔོག་ཀླུ་ལྡིང་མཁན་ཆེན་རྡོ་རྗེ་འཆང་འཇམ་དབྱངས་བསྟན་པའི་ཉི་མ་མཆོག་དབུ་བཞུགས་མཛད་ནས་ཀུན་རིག་གི་ཆོ་ག་གསུངས། དེ་ནས་བྱང་ལ་ཡིན་ན་རིས་མེད་བསྟན་པའི་མངའ་བདག་སྐྱབས་རྗེ་རྫོང་གསར་མཁྱེན་བརྩེ་རིན་པོ་ཆེ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་མཆོག་དབུ་བཞུགས་མཛད་ནས་རྡོ་རྗེ་སེམས་དཔའ་གི་ཆོ་ག་གསུངས། དེ་ནས་ལྷོ་ལ་ས་སྐྱ་གི་ཁྲི་འཛིན་42པ་སྐྱབས་མགོན་རཏྣ་བཛྲ་རིན་པོ་ཆེ་མཆོག་དབུ་བཞུགས་ཐོག་ནས་ཀྱེ་རྡོ་རྗེ་སྦྱིན་སྲེག་གསུངས་ཏེ། འོ་ད་དེ་འདྲ་བྱས་ནས་ཕྱོགས་བཞི་ལ་རྒྱུད་སྡེ་བཞི་ཡི་དཀྱིལ་འཁོར་ལ་བརྟེན་པའི་གི་སྦྱིན་སྲེག་གི་དེ་ནས་ཆོ་ག་ དཔེ་རྒྱ་ཆེན་པོ་གནང་མཛད། ལོ་ད་དེའི་སྐབས་སུ་ས་ཕྱོགས་ག་ས་གང་ཐད་ནས་ཕེབས་པའི་བླ་སྤྲུལ་དགེ་འདུན་པ་ཡོངས་རྫོགས་ལྷན་དུ་དེ་ནས་ཚོགས་མཛད་ནས་འོ་གདུང་བཞུ་དེ་འདྲའི་མཛད་ད། དེ་ནས་གདུང་བཞུ་དེ་བྱས་ཚར་བའི་གོ་ལ་ད། སྐུ་གདུང་མཆོད་རྟེན་བཞེངས་རྒྱུ་གི་གྲ་སྒྲིག་མཛད་ནས། དེ་ནས་སྐུ་གདུང་ཞུགས་འབུལ་གྲུབ་ཚར་བའི་གི་རྗེས་དེ་ན་ལ་ཁོང་གི་སྐུ་རུས་ཚང་མ་རྒྱ་གར་དུ་བསྣམས་ནས་སྐྱབས་མགོན་གོང་མ་ཡབ་སྲས་རྣམས་ཀྱི་རུས་སྒྲུབ་གནད་དུ་སྨིན་པ་མཛད། ད་དེའི་རྗེས་སུ་རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་གི་དགེ་འདུན་པ་རྣམས་ཀྱིས། སྐུ་རུས་ལས་དེ་ནས་ས་ཚ་ཆེ་ཆུང་སྟོང་ཕྲག་མང་པོ་བརྡབས་ཤིང་དེ་ལ་སྐྱབས་རྗེ་ཀླུ་ལྡིང་མཁན་རིན་པོ་ཆེ་གིས་དེ་ནས་རྒྱུད་ལས་གསུངས་པ་ལྟར་དུ་བྱས་ནས་ཚ་སྒྲུབ་མཛད། དེ་ནས་སྐུ་གདུང་མཆོད་རྟེན་གྱི་ནང་དུ་ད་ངེས་པར་དུ་དགོས་རིགས་ཀྱི་གྲ་སྒྲིག་ཆ་ཚང་བྱས་ནས་སྔར་གྱི་གདུང་ཁང་དེ་ཚོ་ཕར་བཤིག་བསྡད་ནས་སྐུ་གདུང་མཆོད་རྟེན་བཞེངས་ཐད་དུ་ས་འོག་ཏུ་རྨང་རྡོ་བརྟན་པོ་བསྐྲུན། དེ་ནས་ངོ་མ་མཆོད་རྟེན་ཡར་བཞེངས་ཡོང་པའི་སྐབས་སུ། མཆོད་རྟེན་གསར་བཞེངས་ཀྱི་ཐད་དུ་ཉམས་མྱོང་ཕུན་སུམ་ཚོགས་པའི་བླ་མ་མང་པོ་གདན་ཞུ་བྱས། མཁན་སྤྲུལ་མང་པོ་གདན་ཞུ་བྱས། ད་དེ་རྣམས་ལ་བརྟེན་ནས་དེ་ནས་སྐུ་གདུང་མཆོད་རྟེན་རྒྱ་ཆེན་པོ་ཅིག་བཞེངས་མཛད་ནས། འོ་ད་དེ་སྐུ་གདུང་མཆོད་རྟེན་དེ་གདུང་རྟེན་དེ་ད་ལྟ་ཡིན་ནའང་དེ་ནི་ཞལ་ལབ་ཚོགས་ཀྱི་ཚོགས་གཉིས་བསགས་པའི་གི་རྟེན་དེ་འདྲ་ཅིག་བྱས་ནས་བཞུགས་བསྡད་ཡོད་རེད། ད་དེ་ལ་ལོ་ལྟར་དུ་ལོ་རེ་བཞིན་དུ་དགོངས་རྫོགས་དུས་དྲན་གྱི་དེ་ནི་མཆོད་འབུལ་ཞུ་བཞིན་པ་ལྟའོ། འོ་ད་དེ་ཙམ་དུ་མ་ཟད་པ་དེ་ནི་མཁན་ཆེན་ཁོང་རང་གི་མ་དགོན་ངོ་མ་གསེར་ལྗོངས་དགོན་པ་གི་ནང་དུ་ཡང་། དེ་ནས་ཕ་རྒན་ཟེར་དགོས་ན་མ་རྒན་ཟེར་དགོས་ན་དེའི་ནང་ལ་དེ་ནས་གསེར་ཟངས་ལས་གྲུབ་བསྡད་པའི་གི་ས་པཎ་གྱི་སྐུ་བརྙན་ཆེན་པོ་གཅིག་གསར་བཞེངས་མཛད་ཡོད་རེད། ད་དེ་འདྲའི་བྱས་ནས་དེ་ནས་རྒྱ་གར་ལ་ཁོང་གི་སྐུ་གདུང་མཆོད་རྟེན་བཞེངས་གྲུབ་ཚར་དུས། ཐོག་མ་དེ་ནས་ད་ལྟ་རྒྱ་གར་ཟེར་ན། རྒྱལ་ཡོངས་གསུང་རབ་སློབ་གཉེར་ཁང་གི་ཐད་དེ་ན་ལ་བཞེངས་ཡོང་དུས། སྐྱབས་མགོན་གོང་མ་རིན་པོ་ཆེ་རྒྱ་གར་ནས་ཆེད་དུ་གདན་ཞུ་བྱས་ཏེ་དཔལ་དགྱེས་པ་རྡོ་རྗེའི་སྒོ་ནས་རབ་གནས་མཛད། དེའི་རྗེས་ལ་སྐྱབས་མགོན་འཁོན་ཐང་སྐུ་ཕྲེང་རཏྣ་བཛྲ་རིན་པོ་ཆེ་དང་། དེ་བཞིན་དུ་སྐྱབས་རྗེ་ངོར་ཀླུ་ལྡིང་མཁན་ཆེན་འཇམ་དབྱངས་བསྟན་པའི་ཉི་མ། ད་ཁོང་རྣམ་པ་ཚང་མ་ཞལ་འཛོམས་ནས་ས་སྐྱའི་བླ་མ་ཆེ་ཁག་ཚང་མས་རབ་གནས་མཛད། འོ་ད་དེ་འདྲའི་ད་ལྟ་ཞལ་བཞུགས་པའི་གི་ས་སྐྱའི་བླ་མ་ཐམས་ཅད་དེ་ན་ལ་དེ་ནས་སྔ་སེ་སེ་ཕེབས། དེ་ནས་རབ་གནས་མཛད་དེ། མཁན་ཆེན་ཞི་བར་གཤེགས་པ་གང་གི་ཟག་མེད་ཐུགས་ཀྱི་དགོངས་པ་ཡོངས་སུ་རྫོགས་པར་མཛད་པ་དང་། དེ་ནས་ཤུལ་ལུས་དད་ལྡན་སློབ་འབངས་ཚོགས་ཀྱི་བསོད་ནམས་ཟད་མི་ཤེས་པའི་སྟེང་དུ་འོ་ད་ཚོགས་བསགས་ཀྱི་སྟེང་དུ་མཆོད་འབུལ་གྱི་སྟེང་དུ་སྐུ་གདུང་དེ་འདྲའི་ཟེར་ནས་བཞུགས་ཡོད་རེད་ད་ལྟ། ད་དེ་དག་གི་སྒོ་ནས་མདོར་ན། མཁན་ཆེན་བདེ་བར་གཤེགས་པ་མཁན་རིན་པོ་ཆེ་ཨ་པད་དམ་ཡང་ན་ངག་དབང་ཡོན་ཏན་བཟང་པོ་ཁོང་གི་སྐུ་ཚེའི་ཐོག་མཐའ་བར་གསུམ་དང་། སྐུ་གསུང་ཐུགས་གསུམ་གསང་བ་གསུམ་སོགས་ཀྱི་ཐུན་མོང་གི་རྣམ་ཐར། ཐུན་མོང་གདུལ་བྱ་གི་ངོ་ལ་སྣང་བའི་རྣམ་ཐར་དེ་ནི། དེ་ནི་གནས་སྐབས་དེ་འདྲ་ཅིག་ཟེར་ནས་ཞུས་ཟིན་པ་རེད། དེ་ཡིན་ན་ཡང་ཐུན་མོང་མ་ཡིན་པའི་རྣམ་ཐར་བསམ་གྱིས་མི་ཁྱབ་པ་བཞུགས་ཡོད་པ་དེ་ཚོ་ནི། དེ་ནི། འཕགས་པ་རྣམས་ཀྱིས་ཀྱང་བརྗོད་དགོས་ན་རྡོ་རྗེ་རྒྱ་གར་འདུ་བྱེད་ཅིག་དེ་འདྲ་ཡིན་དུས། དེ་ནི་ལས་ཕྱི་མ་ཡིན་གྱི་ཞུ་བཞག་རྒྱུ་ཅན་ཅིག་དང་ཞུ་ཐུབ་རྒྱུ་ཅན་ཅིག་ཡིན་ནི་མ་རེད། དེ་གོང་ནས་ཞུས་པ་ཚང་མ་ནི་གདུལ་བྱ་ཐུན་མོང་གི་ངོ་ལ་བསྟན་ཏེ་བསྟན་པ་དང་འགྲོ་བའི་གི་དོན་ལ། སྐུ་ལས་འོ་བརྒྱལ་མཛད་བསྡད་པ་དང་དེ་སོགས་ཀྱི་སྐོར་གཙོ་བོ་བྱས་པའི་རྣམ་ཐར་ལོ་རྒྱུས་ཁག་དེ་ཚོ། དེ་ནི་སྤྱིར་བཏང་ཡིན་ན་ད་འདི་ཚད་ལྡན་ཚུལ་དང་མཐུན་པ་ཅིག་ཟེར་དགོས་ན། ད་དེ་སྔ་གོང་ཞུས་པ་དེ་ཚོ་ཚང་མ་ནི་རྒྱུ་མཚན་ཡོད་བསྡད་པ། སྒྲུབ་བྱེད་ཡོད་བསྡད་པ། དངོས་ཡོད་གནས་ཚུལ་དང་མཐུན་པ། དེ་ནི་ད་ང་ཚོ་དེང་རབས་ཀྱི་ཐ་སྙད་ལྟར་དུ་ཟེར་ན། ལོ་རྒྱུས་དངོས་གཙོ་རིག་པ་ལྟ་བུ་ཅིག་གི་ཐོག་ནས་ཕར་བཤད་དགོས་རྒྱུ་ཅན་གྱི་དེ་འདྲའི་ཆགས་བསྡད་ཡོད་རེད། དེ་ནས་དེ་ཡིན་དུས་ད་འདི་འདྲ་ཡིན་ན་ཡང་རྣམ་ཐར་མ་གཞི་ཁོང་གི་རྣམ་ཐར། ཁོང་གི་དངོས་སློབ་ཁག་གིས་མཛད་ཡོང་རྒྱུ་ཅིག་དེ་འདྲའི་མང་པོ་ཅིག་བཞག་བཞུགས་བསྡད་ཡོད་ས་རེད། ད་དེའི་ནང་ནས་གཙོ་བོ། ན་ནིང་ལོ་གཅིག་གཉིས་ཅིག་གི་སྔོན་ནས་ངས་ཁོང་གི་རྣམ་ཐར་ཅིག་ཞུ་དག་བཟོ་རྒྱུ་གི་གོ་སྐབས་དང་སྐལ་བ་ལྡན་སོང་། ད་དེའི་གི་ཞུ་དག་བཟོ་རྒྱུ་གི་རྣམ་ཐར་དེའི་ནང་དེ་ན་ལ། དེ་ནི་འདི་ཚོ་ལོ་རྒྱུས་ཕལ་ཆེར་གསལ་པོ་འཁོད་ཡོད་ལ་རེད། དེ་ཡི་གེ་ཤེས་མཁན་དང་ཡིག་ཆ་དེ་ཚོ་ཡོད་བསྡད་མཁན་ཅིག་ཡིན་ན་དེ་དམིགས་བསལ་གྱི་དགོས་པ་ཆེན་པོ་ཡོད་མ་རེད། དེ་ཡིན་ན་ཡང་ད་ཡི་གེ་དེ་ད་ལྟ་ཤིན་ཏུ་དཀོན་པོ་ཡིན་པ་དང་། དེ་ནས་ཡིག་ཆ་ཤེས་མཁན་ཡང་དད་ལྡན་པའི་ཁྲོད་ནས་ཉུང་ཉུང་ཡིན་པ་སོགས། དེ་ཤེས་ནའང་ད་དཔེ་ཆ་ལྟ་དུ་བྱས་ནས་གོ་བ་ལེན་དགོས་དུས་ཀྱང་གོ་བ་ལེན་དཀའ་མོ་སོགས་ཡོད་པ་དེའི་དབང་གིས་དང་། དེ་ནས་ཡང་ཆེ་ཁ་རོ་མཁན་རིན་པོ་ཆེ་གི་རྣམ་ཐར་དང་དགོངས་རྫོགས་དུས་ཆེན་འདྲ་ཐོག་འོང་དུས་དུམ་བུ་དུམ་བུ་ཟེར་ཙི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 ་བཤད་རོགས་ཟེར་དེ་འདྲའི་ཟེར་ཡོང་མཁན་ཚོ་ལ་ཐུང་ངུ་ཐུང་ང་ཚོ་བཤད་བསྡད་ན་ཤ་ལས་དེ་ཕན་ཐོགས་ཅི་ཟེར་ཟེར་ཡོད་ན་བསམ་གྱི་ཅིག་དེ་འདྲའི་རེད་འདུག་དེ་དེ་ཡིན་དུས་རྣམ་ཐར་ཅིག་མར་རྗེས་ཁྲིད་བྱས། འོ་ད་དེ་འདྲའི་ཅིག་ཞུས་པ་ཡིན་ཟེར། དེ་ནས་གནས་སྐབས་དེ་ན་མཚམས་འཇོག་རྒྱུ་ཡིན། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ། སྐད་ཅིག་ཙམ་ཡང་ལོག་ལྟ་མི་བྱེད་ཅིང་། ཅི་མཛད་ལེགས་པར་མཐོང་བའི་མོས་གུས་ཀྱིས། བླ་མའི་བྱིན་རླབས་སེམས་ལ་འབྱུང་བར་ཤོག།